ད་ཡང་དེ་རིང་ཡང་ང་སོ་སོ་གི་དུས་ཚོད་དེ་ཅིག་བཏོན་བྱས་ནས་རྣམ་པ་ཚོ་མཉམ་དུ་ཡང་ད་ག་ཡ་ལེ་མ་ལེ་བརྡུང་ན་བསམ་སོང་ཨ། བཀྲ་ཤིས་བདེ་ལེགས། སྟོབས་ལྡན་སྤོ་ལགས་བཀྲ་ཤིས་བདེ་ལེགས། ད་མིག་འདི་ཞེ་དྲག་བཀྲ་ཤིས་བདེ་ལེགས། ཨ་ནི་ལྷ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གུད་ཨ་བོན་ས། ད་དཀོན་མཆོག་གསུམ་རྡོ་སྐད་བརྒྱབ་ན་ང་མགོ་ཚོས་མ་རེད། སོང་ཙང་ད་རྣམ་པ་ཚོ་ལ་ཡུན་རིང་པོ་ཞེ་དྲག་ཅིག་བཀག་མི་དགོས་ཐོག་ནས་རེད་བ། དེ་རིང་ཡང་རྣམ་པ་ཚོ་མདུན་ལ་སླེབས་བྱས་ཨ་ནི་སོ་སོ་གི་ད་དེང་སང་ང་ཚོ་སྤྱི་ཚོགས་དམིགས་བསལ་གྱི་ང་ཚོ་ངོ་དེབ་ནང་ལོགས་ལ། ཨ་ནི་གཅིག་གི་གནས་ཚུལ་འདི་འདྲའི་འགྲོ་བསྡད་པའི་འདི་འདྲའི་སྒང་ལོགས་ལ་ང་རང་སོ་སོ་སྒེར་གྱི་ཚོར་བ་ཅིག་བཤད་ཡ་ཡིན། ད་ང་དེང་སང་རྣམ་པ་ཚོ་གི་འགྱུར་བ་འགྲོ་ཤག་དྲན་གྱི་ཡོད་ན་འགྱུར་བ་འགྲོ་ཡོད་ཞུ་གི་ཡོད་རེད་བ། ཡང་ལངས་ཕྱོགས་འགྱུར་བ་ཕྱིན་ཤག་ལབ་ན་ལངས་ཕྱོགས་བརྟན་པོ་ཡིན། ད་ད་ལྟ་ཡིན་ན་ལངས་ཕྱོགས་བརྟན་པོ་ཡིན། འགྱུར་བ་འགྲོ་མེད། ང་དང་ང་འདྲ་བོ་གཅིག་གི་བསམ་བློ་འཁྱེར་ཐུབ་མཁན། ང་དང་ང་འདྲ་བོ་གཅིག་གི་གོམ་པ་སྤོས་ཅིག་ཨ་ནི་བློས་བཏང་ཐུབ་མཁན་མི་དངོས་གནས་དྲང་གནས་ཞེ་དྲག་མི་དགོས། 30 40ཅིག་ཨ་ནི་གདོང་སྟོན་བྱས་ང་ནང་བཞིན་གཅིག་གི་གདོང་བསྟན་བྱས་ང་ནང་བཞིན་གཅིག་གི་ནང་མི་དང་སོ་སོ་གི་མི་ཚེ་དང་སོ་སོ་གི་མ་འོངས་པ་དང་ག་རེ་ཡིན་ན་བློས་བཏང་ཐུབ་མཁན་འདི་འདྲ་ཡོད་ན། ཨ་ནི་ང་རང་ལངས་ཕྱོགས་སྔོན་མ་ཡོད་པ་ནང་བཞིན་ཅིག་གི་དེ་ལས་ལྷག་ཙམ་ཅིག་གི་མཁྲེགས་པོ་སྒང་ལོགས་ལ་འགྲོ་ཡས་ཀྱི་གྲ་སྒྲིག་ཡོད། ད་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ལངས་ཕྱོགས་འགྱུར་བ་འགྲོ་མེད། ཡིན་ན་སྤྱི་བཏང་ནས་ཐད་ཀར་རྒྱང་སྲིང་ལ་ཡོང་དུས་སྐད་ཆ་བཤད་སྟངས་དང་སོ་སོ་གི་ཅིག་གི་ལུས་ཀྱི་ཁྱད་ཆོས་དང་འདི་འདྲའི་སྒང་ལོགས་ལ་འགྱུར་བ་ཏན་ཏན་ཕྱིན་ཡོད་ཅེས་ནས་ཞུ་ཡ་ཡིན། ད་འོ་རེད། ད་དེང་སང་ང་ཚོའི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཁྱད་མཚར་པོ་ཞེ་པོ་འདུག་ང་ཚོར་བ་ཁྱད་མཚར་པོ་ཅིག་སླེབས། སྤྱི་བཏང་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་བསྡད་ཡས་བྱས། བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མཛེས་མ་འགྲན་བསྡུར། མཛེས་མ་གི་ད་ཅིག་གི་འགྲན་བསྡུར་འདྲ་བོ་འདི་འདྲའི་གི་ལས་གཞི་འདྲ་བོ་བཙོངས་བྱས། གང་ལྟར་གྲོད་ཁོག་རྒྱང་བསྡད་མཁན་གང་ཟག་འདི་འདྲས་ཅིག་བར་སྐབས་ཅིག་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་ཟ་མ་ཟ་ཡ་གྲོད་ཁོག་རྒྱང་ཡག་གི་ལམ་ཁ་འདྲ་བོ་ཅིག་ཡག་པོ་འདྲ་བོ་ཅིག་མི་འདུག་དེ་ལས་ང་རྒྱ་གར་གཞུང་ལ་ཡར་མགོ་བཏགས་ཞུས་བྱས་རྒྱ་གར་མི་སེར་ཅིག་བྱས་བཞག་པ་ཡིན་ན། དེ་ལ་ང་གི་མི་ཚེ་མ་འོངས་པ་གི་མི་ཚེ་དང་མ་འོངས་པ་གི་ཅིག་གི་སོ་སོ་གི་དམིགས་ཡུལ་ཡོད་རེད་བ། དེ་འདྲའི་སྒང་ལོགས་ལ་འགྲུབ་ཡག་དང་མི་ཚེ་ཡག་རུ་ཡོང་ས་རེད་བསམ་བྱས་རྒྱ་གར་མི་སེར་བྱས་བསྡད་མཁན། དེ་འདྲའི་གས་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་སླེབས་བྱས། གཅིག་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་འགྲིག་གི་མེད་པ་དང་། མདོ་སྟོད་ཀྱི་སྤྱི་འཐུས་འགྲིག་གི་མེད་པ་དང་། ལྷག་པར་དུ་མདོ་སྟོད་ཀྱི་སྤྱི་འཐུས་རྗེ་བཙུན་དཀོན་མཆོག་ལགས་ཀྱིས་བཀའ་མོལ་གནང་སྟངས་འགྲིག་གི་མེད་པ་དང་། དེ་འདྲའི་སྒང་ལ་མང་པོ་བཤད་ཡོང་དུས་ང་རྐུབ་འདི་གད་མོ་ཤོར་གི་འདུག་ཆུ་སྦུག་ལ་ཡ་ཏུ་རི་བཏང་དུས་སྦུ་ལུ་སྦུ་ལུ་སྦུ་ལུ་ལབ་གི་འདུག་དེ་ནང་བཞིན་གད་མོ་ཤོར་གི་འདུག་ར། ཁོ་རང་འདྲ་བོ་ཅིག་ཡིན་ན། བོད་པའི་སྤྱི་ཚོགས་ནི་མ་ད་བོད་པའི་སྤྱི་ཚོགས་ལ་ཞེ་དྲག་ཅིག་ཡོང་ཁུངས་དང་ཞེ་དྲག་ཅིག་ག་ཡེ་མཐོང་ཡ་དང་དམིགས་ཡུལ་དང་དེ་འདྲའི་ག་ཡེ་མ་མཐོང་ཡོང་དུས་རྒྱ་གར་གྱི་མི་སེར་བཟོས་བྱས་རྒྱ་གར་གྱི་མི་སེར་ནང་ལ་རྒྱུས་ཚོད་མི་གཅིག་གིས་དེ་འདྲའི་གི་ཐེ་གཏོགས་བྱས་ཡོང་དུས་ཙམ་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནང་ནས་ཨ་ནི་ལྷག་པར་དུ་ཕྱི་དྲིལ་བཀའ་བློན་དང་ནང་སྲིད་བཀའ་བློན་ཚོ་གིས་དེ་དགོངས་པ་བཞེས་དགོས་ཀྱི་རེད། མི་སེར་གཞན་པ་ཞུས་ཚར་མཁན་གཅིག་གིས་རེད་བ། ཨ་ནི་བོད་པའི་གི་རྩ་དོན་དང་བོད་པའི་གི་གནས་སྟངས་འདི་འདྲའི་སྒང་ལོགས་ལ་ཐེ་གཏོགས་བྱས་ན་འགྲིག་གི་ཡོད་མེད་འདི་འདྲའི་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། རེད་བ། དེ་ནས་ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཡུན་རིང་པོ་ཞུ། ཨ་ནི་ཞབས་ཕྱི་ཞུ་བའི་འདིའི་སྒང་ལོགས་ལ་ཡང་དངོས་གནས་སྤྱི་ཚོགས་ལ་ཡང་ཐུགས་ཕན་གསོས་མཁན་སྤུ་གུ་མང་པོ་ཅིག་ལྷག་པར་དུ་བོད་ནང་ནས་ཡར་གསར་དུ་འབྱོར་བཞིན་མཁན་མང་པོ་ཅིག་ལ་ཡང་ཐུགས་ཕན་གསོས་བསྡད་མཁན། བར་སྐབས་ཅིག་ནས་རྩ་དགོངས་ཞུས་རྗེས་འཇམ་ཐིང་ཐིང་འདྲ་བོ་ཅིག་ཡོད་བསྡད་པའི་འདི་འདྲས། ད་ཡང་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་ཡར་ཕེབས་བྱས་ཕྱིན་བསྡད་ཀྱི་འདུག་ད་འདི་གི་བརྡ་ལན་འདི་ག་འདྲ་རུ་ལེན་དགོས་ཀྱི་ཡོད་ན། ང་རང་བསམ་པ་ལ་2026ནང་ལོགས་ལ་ཨ་ནི་སྲིད་སྐྱོང་གི་འོས་མི་སྒང་ལོགས་ལ་ཨ་ནི་མིག་རྟགས་རང་ཟིན་བྱས་ཕེབས་ཀྱི་མེད་ན་བསམ་ས་རུ་ཅིག་དྲན་གྱི་འདུག་ར། ཡག་པོ་རེད། ངེས་པར་དུ་ཕེབས་དགོས་ཀྱི་ཡོད་རེད། ངེས་པར་དུ་འདི་འདྲའི་གྲས་ང་ཚོའི་སྲིད་སྐྱོང་སྒང་ལོགས་ལ་སླེབས་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན། ད་དེ་ནི་ད་བར་སྐབས་ཅིག་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་འདི་ཨ་ནི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་རྒྱ་ནག་གི་འཆར་གཞི་རེད་ཟེར་ནས་སྤོབས་པ་མཐོན་པོ་སྒང་ནས་རེད་བ། དེ་ས་གནས་སྡིངས་ཆ་ ཆེན་པོ་འདི་འདྲའི་སྒང་ནས་གསུངས་བསྡད་པ་དང་། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་འདི་སྒང་ལོགས་ལ་གླེང་མོལ་དྲི་བ་དྲིས་ལན་མང་པོ་ཅིག་ལས། ད་ཐུགས་རྗེ་གནང་། བཀའ་དྲིན་ཆེ། དེབ་ལྗང་ཁུ་སུ་གི་སྐར་མ་གཅིག་རིང་ག་ང་བརྗོད་གཞི་དང་ཡ་ཁ་ཁ་འགྲོ་ཅིག་དེབ་ལྗང་ཁུ་གང་ཟག་སུ་འདྲ་བོ་ཅིག་གིས་སྤྲད་ཀྱི་ཡོད་ན། དེབ་ལྗང་ཁུ་སྤྲད་པ་ཙམ་གྱིས་བོད་པའི་གི་ཆབ་སྲིད་དང་བོད་པའི་གི་གནས་སྟངས་སྒང་ལོགས་ལ་རེད་བ། ཨ་ནི་བཤད་ཡ་དང་ཐེ་གཏོགས་བྱེད་ཡ་གི་ཨ་ནི་བོད་པའི་ད་ང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ནང་ལོགས་ལ་འདི་གི་ཨ་ནི་བདག་དབང་སྤྲད་ཀྱི་ཡོད་ན། ང་ཚོ་གི་དེབ་ལྗང་ཁུ་བཟོ་མཁན་དབྱིན་ཇི་མགོ་སེར་རེ་ཡོད་རེད། རྒྱ་ནག་ནང་ནས་རྒྱ་ནག་མི་འདི་འདྲའི་ཡོད་ཀྱི་རེད། ཐེ་ཝན་མི་འདི་འདྲའི་ཡོད་ཀྱི་རེད། རེད་བ། སོང་ཙང་འདི་ཚོ་ཚང་མ་ང་ཚོ་བོད་པའི་གི་ཆབ་སྲིད་དང་བོད་པའི་གི་རྩ་དོན་དང་བོད་པའི་གི་ཨ་ནི་གནད་དོན་སྒང་ལོགས་ལ་ཨ་ནི་ཐེ་གཏོང་ག་རེ་ཟ། འཇོན་ཐང་དགོས་རེད་བཤད་བྱས་ཨ་ནི་འདི་འདྲས་བྱས་ནས་བཤད་ན་འགྲིག་གི་ཡོད་རེད་པས་ཟེར་ན་རྩ་བ་རང་ནས་འགྲིག་གི་ཡོད་མ་རེད། མ་འོངས་པ་ལ་འདི་ཚོ་དྲན་གྱི་ཨ་ནི་དངོས་གནས་དྲང་གནས་ཕན་ཐོགས་ལས་ལྷག་བྱས་གནོད་སྐྱེལ་གྱི་རེད་བསམ་བསམ་ཅིག་གི་གསལ་པོ་ཞེ་པོ་ཅིག་རེད། ད་ང་ཚོ་དེབ་ལྗང་ཁུ་སྤྲད་ཀྱི་ཡོད་ལབ་པ་ཙམ་གྱིས་རེད་བ། དེབ་ལྗང་ཁུ་སྤྲད་ཀྱི་ཡོད་པ་ཙམ་གྱིས་ཨ་ནི་ང་ཚོ་མི་རིགས་གཞན་པ་བཤད་ཀྱི་ཡོད། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་བོད་པ་གཅིག་པོ་དེ་བཤད་ཀྱི་མེད། ད་བོད་པ་ད་ཨ་ཙི་ཙི་ཡིན་པ་རེད་བ། དེབ་ལྗང་ཁུ་སྤྲད་ཀྱི་ཡོད་རེད། སོ་སོ་བཤད་ཡག་དང་སོ་སོ་གི་བསམ་ཚུལ་སྤུངས་ཡག་འདི་བོད་པའི་རྩ་ཁྲིམས་ཁོ་རང་གི་བདག་དབང་ཅིག་སྤྲད་བཞག་རེད་བ། ད་མི་རིགས་གཞན་པ་འདི་ཚོ་གི་དེབ་ལྗང་ཁུ་སྤྲད་ཀྱི་ཡོད་བ་གང་ཅི་གཅིག་ལ། ཨ་ནི་ང་ཚོ་ལ་རྩ་ཁྲིམས་འདི་གང་འདྲ། ང་ཚོའི་བོད་པའི་རྩ་དོན་དང་བོད་པའི་གནས་སྟངས་སྒང་ལོགས་ལ་བཤད་ཡག་གི་བདག་དབང་དགོས་ཀྱི་ཡོད་ལབ་ནས་ཨ་ནི་རྩ་ཁྲིམས་སྒང་ལོགས་ལ་འཁོད་ཡོད་ན་ང་ལ་སྐྱོན་བརྗོད་བྱེད་ཡག་གལ་དགོས་ཀྱི་མེད། དེ་མ་གཏོགས་ཅིག་གི་རྩ་ཁྲིམས་ལག་དེབ་བསྡུ་གི་ཡོད་བྱས་པ་ཙམ་གྱིས་ཨ་ནི་མི་རིགས་གང་བྱུང་མང་བྱུང་གི་ང་ཚོ་ཨ་ནི་བོད་པའི་རྩ་དོན་དང་བོད་པའི་མི་རིགས་ཀྱི་གནས་སྟངས་སྒང་ལོགས་ལ་ཨ་ནི་འདྲ་མ་འདྲ་བཤད་བསྡད་པ་འདི་འགྲིག་གི་ཡོད་མ་རེད། ད་ཁྱོད་རང་བསྡད་ན་བསམ་ཚུལ་སྤུངས་མཁན་ཁྱོད་རང་ལ་ཞུ་གི་ཡོད་ད། རེད་བ། ཁྱོད་རང་འདི་འདྲའི་ཅིག་གི་བཤད་ཡག་གི་བློ་ཁོག་དང་ཁྱོད་རང་འདི་འདྲའི་ཅིག་གི་བཤད་ཡག་གི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་སྒང་ནས་བཤད་ཀྱི་ཡོད་ན་ངས་དུས་རྟག་ཏུ་བཤད་ཀྱི་ཡོད། ངས་ཐད་ཀར་རྒྱང་སྲིང་ནང་ལ་ཕེབས་རོགས་བྱེད། ང་གཉིས་ཐད་ཀར་དུ་བགྲོ་གླེང་བྱེད་དགོས། ཐག་གཅོད་དེ་མི་མང་གིས་གནང་གི་རེད། ང་གཉིས་ཀྱི་བསམ་ཚུལ་དེ་བགྲོ་གླེང་བྱེད་དགོས། དེ་འདྲས་བཀོད་ན་འགྲིག་གི་ཡོད་མ་རེད་ད། དེ་ཅིག་ཞུ་ཡ་ཡིན་རེད་བ། དེ་ནས་འོང་ད་གིན་ངས་བརྗོད་གཞི་དེ་སྒང་ལ་སླེབས་ཡོང་འདུག་ད། སྡིངས་ཆ་འདི་འདྲའི་སྒང་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་བྱས་བྱས་གསུངས་པའི་རྐྱེན་ལ་བརྟེན་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། གནས་ཚུལ་འདི་དང་དྲི་བ་འདིའི་སྒང་ལོགས་ལ་གནས་སྟངས་འདིའི་སྒང་ལོགས་ལ། བགྲོ་གླེང་མང་པོ་ཅིག་བྱུང་བ་རེད། ད་ཡིན་ན་སོ་སོ་གིས་དེ་སྐབས་དེ་རུ་དངོས་གནས་དྲང་གནས་ཅིག་གིས་དངོས་གནས་དྲང་གནས་ཁྱི་གཅིག་གིས་ཝུ་བ་ནང་བཞིན། དུས་རྟག་ཏུ་ཝུབ་ཝུབ་ཝུབ་ནི་ཝུབ་ཝུབ་གཉིས་ཀྱིས། ད་དེ་རིང་ཉིན་མོ་འདིའི་ནང་ལོགས་ལ། ཨ་ནི། བོད་འདི་རྒྱ་ནག་གི་གནོན་ཤུགས་དང་བཙན་འཛུལ་ཅིག་གི་འོག་ལ་གནས་བསྡད་པ་གི་རྒྱལ་ཁབ་རེད་ཅེས་ནི་གསུང་གི་འདུག་ཨ། དཔང་རྟགས་ཡོད་ད། སོང་ཙང་འདི་འདྲའི་ཅིག་གསུང་བ་ཡིན་ན་ང་ཚོ་སྤྱི་ཚོགས་འཁྲུག་གི་མ་རེད། དེ་འདྲའི་ཅིག་ནི་གསུང་བ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་པ་རྩ་དོན་ལ་ཕན་པ་རེད་བ། ད་ཡ་མཚན་པ་ཅིག་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལོ་ང་ཚོ་སུ་དང་སུ་ཡིན་ན་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ང་ལ་དགའ་གི་ཡོད་ན་རེད། ང་ལ་དགའ་གི་མེད་ན་རེད། ངའི་ངོ་དེབ་ནང་ལོགས་ལ་མི་5000་ཅིག་དང་ང་ལ་ཡ་རྒྱབ་ལོགས་ནས་དེད་བསྡད་མཁན་3000་ཅིག་ཁྱོན་བསྡོམས་8000་ཅིག་གིས་ཨ་ནི་ངའི་ང་དང་མཉམ་དུ་ད་ང་གི་འཆར་གཞི་འདྲ་པོ་ཅིག་ང་མཉམ་དུ་འདྲ་སྦྱར་ཡོང་དུས་ཙམ་པ་དགོངས་པ་བཞེས་ཡ་རེད་རེད་བ། ད་ལྟ་རྒྱ་ནག་གི་ངོས་ནང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མིང་ཅིག་འཁྱེར་ནས་མི་ག་འདྲ་འདྲ་པོ་ཅིག་ཡིན་ན། ཨ་རི་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་སྐད་ཆ་བཤད་ཡ་གི་ལམ་ལུགས་ཁོ་རང་མེད། ལམ་ཁ་ཁོ་རང་མེད་བྱས་བྱས་ཚིག་ཐག་ཆོད་པོ་བྱས་བྱས་ཨ་ནི་གསར་འགོད་གསལ་བསྒྲགས་སྤེལ་བྱས་གསུངས་བསྡད་ཀྱི་ཡོད་རེད། ད་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ཨ་ནི་བེག་ཌོར་ཆེ་ནལ་བརྒྱབ་ནས། Many people have green books, so what you thinking about Raman's? ག་ལ་གོ་ད་དེ་Raman's ཁྱོད་རང་ང་སྐད་ཆ་ཁོ་རང་མགོ་ཚོས་མ་སོང་། About Raman's ན་ག་ལ་གོ། བྱས་ཙང་དྲི་བ་དེ་འདྲ་དྲིས་ཡོང་དུས་ཙམ་པ་སྐུ་མཁྱེན་མགོ་ཚོས་པ་བྱས་བྱས་དྲི་བ་ཞིག་དྲིས་དང་། ཡང་ང་ལན་རྒྱག་ལས་སླ་པོ་འདུག་ཨ། ཨ་ནི་རེད། ཨ་ནི་ད་གང་ལྟར་ཁྱོད་རང་གི་བལ་ཡུལ་ནང་གི་མི་དེ་ཚོ་མང་པོ་ཅིག་ལ་དེབ་ལྗང་ཁུ་ཡོད་རེད། ཨ་ནི་ཁྱོད་རང་བསམ་པ་ནང་ལོགས་ལ་ About Raman, Raman ལབ་ན་ག་རེ་ལབ་དགོས་ན། Ramans ལབ་ན་ག་རེ་ལབ་དགོས་ན། ངས་འདི་མགོ་ཚོས་མ་སོང་། དགོངས་འགལ་མེད་པ་བྱེད་རེད་བ། ཁྱོད་རང་གི་དྲི་བ་དེ་ཚོ་ཡག་པོ་ཞིག་དྲིས་ཡོད་ན་ཨ་ནི་ངས་ཀྱི་མགོ་ཚོས་དགོས་རེད་བ། འདི་ངས་མགོ་ཚོས་མ་སོང་། དགོངས་དག་སོང་ཙང་། ད་ད་ལྟ་གང་ལྟར་བརྗོད་གཞི་དེ་ང་རང་འཁྲུག་འགྲོ་གི་འདུག་ཨ་ནི་འདི་བྱས་ཡོང་དུས་ཙམ་པ། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ back door channel ནང་ནས་ང་ཚོ་འབྲེལ་བ་ཡོད་བྱས་ནས་གསུང་གི་ཡོད་རེད་རོ། སོང་ཙང་རྒྱ་ནག་གི་ཨ་ནི་མི་དེ་ག་རང་ལ་ཡ། སྲིད་བློན་དེ་ག་རང་ལ་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་རྒྱབ་ནས་ཡ་འབྲེལ་བ་ཡོད་བྱས་ནས་གསུང་གི་ཡོད་རེད། དེ་ལ་ཡ་ཁྱོད་རང་གིས་ལན་ག་རེ་ཡོད་པས་གསུངས་ཡོང་དུས་ཙམ་པ། ཁོ་རང་གིས་ག་རེ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་མཉམ་དུ་མ་གཏོགས་ཅིག་གི་གཞན་པ་སུ་གཅིག་མཉམ་དུ་ང་ཚོ་འབྲེལ་བ་ཡིན། འབྲེལ་བ་བྱེད་ཀྱི་མེད། འབྲེལ་བ་བྱེད་ཡག་གི་ལམ་ཁ་ཡང་ད་ལྟ་བསམ་བློ་ནང་ལ་རྩ་བ་རང་ནས་མེད། འདི་གསལ་པོ་ཡིན་བྱས་ཚུལ་གསུངས་བསྡད་ཀྱི་འདུག་ཨ། ད་མི་མང་ཚང་མ་ལོག་གི་དགོངས་པ་བཞེས་ཡ་རེད། ད་ང་ཚོ་གི་སྤྱི་ཚོགས་འདི་ཞེད་སྣང་ཚ་པོ་ཞེ་པོ་རེད་ཤག་ང་འདུག་མཚམས་མཚམས་ལ་བསམ་བློ་བཏང་ཡོད་འདུག་རོ། ས་ཆ་ཁ་ཤས་ཅིག་ལ་འཛམ་བུ་གླིང་གི་སྡིངས་ཆ་དཔེ་མ་སྲིད་ཀྱི་སྐད་གྲགས་ཆེན་པོ་སྡིངས་ཆ་འདི་འདྲའི་སྒང་ལ་ཕྱིན་བྱས། ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་མར་གདོང་སྟོན་བྱས་ཐོན་བྱས་སྐད་ཆ་བཤད་བསྡད་མཁན་ཁ་ཤས་ཚོ་ད་གཟབ་གཟབ་བྱས་ན་བྱས། ད་གཙོ་བོ་བསྡད་ན་བསྡད་མ་གཏོགས་ཅིག་གི་སྐྱེ་ས་གཅིག་ལ་སྐྱེ་གི་ཡིན་ད་མདོག་མདོག་གསུང་གི་ཡོད་རེད་རོ། ད་ back door channel ནང་ནས་རྒྱ་མི་མཉམ་དུ་འབྲེལ་བ་ཡོད་བྱས་ནས་གསུང་གི་ཡོད་རེད་རོ། ད་དངོས་གནས་ད་ང་ཚོ་ཕྲན་འདྲ་བོ་འདི་འདྲ་ཡིན་ན་རེད་བ། ང་འདྲ་བོ་ཅིག་ཡིན་ན་ང་སྒེར་གཅིག་གི་མི་ཚེ་ནང་ལོགས་ལ་ངའི་སྐྱེ་དམན་དང་ངའི་སྤུ་གུ་གཉིས་ངའི་གི་བདག་དབང་ཡིན་རེད་བ། སྤུ་གུ་གཉིས་ཡིན་ན་སོ་སོ་པ་ཕ་ལ་ཡ་བརྩི་བཀུར་ཞུས་བསྡད་མཁན་དང་པ་ཕ་ག་པར་འགྲོ་གི་ཡིན་ཟེར་ན་འགྲོ་བསྡད་མཁན་དང་སྐྱེ་དམན་ཡིན་ན་དེ་ག་རང་ཡིན། སོང་ཙང་ད་ང་ཚོ་ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ད་ཕྱི་རྒྱལ་ནང་ལ་ཡོང་རྗེས་ཡིབ་ཤུགས་ལ་ཡ་མགོ་བཏགས་ཞུ་ཡ་གི་ཉེན་ཁ་འདྲ་བོ་ཅིག་སླེབས་འགྲོ་གི་འདུག་ད་ང་ཚོ་མི་མང་པོ་ཅིག་མ་འོངས་པ་ལ། མ་འོངས་པ་ལ་ང་ཚོ་དངོས་གནས་དྲང་གནས་བཙན་བྱོལ་བོད་མི་ང་ཚོ་ཚོགས་པ་གཅིག་ནང་ལོགས་ལ་བསྡད་ཡོད་འདུག་ཚོགས་པ་འདི་གི་མི་དེ་ག་རང་ལ་ཡ་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་མི་དེ་ཚོགས་པ་དེའི་ནང་ལ་བསྡད་བྱས་གལ་ཆེ་དོན་ཆེ་འདྲ་བོ་ང་ཚོ་ད་ལོ་རྒྱུས་ནང་ལ་མང་པོ་ཡོད་རེད་བ། ད་རྒྱ་ནག་ལ་མགོ་བཏགས་ཞུ་མཁན་འདྲ་བོ། ཐེ་ཝན་ལ་མགོ་བཏགས་ཞུ་མཁན་འདྲ་བོ། སོག་པོ་མར་ཕྱིན་བྱས་མགོ་བཏགས་ཞུ་མཁན་དེ་ཚོ་གྲས་དེ་ཚོ་མཚམས་མཚམས་ལ་ངས་བསམ་བློ་རོབ་ཙམ་བཏང་དུས་ཙམ་པ་དགའ་དྲགས་ནས་སྐྱིད་དྲགས་ནས་མགོ་བཏགས་ཞུས་ཡོད་ཀྱི་མ་རེད་དྲན་གྱི་འདུག་སོ་སོ་སྲོག་ལ་ཡ་ཐོན་ཡོང་མཐོང་ཡོང་དུས་ཙམ་པ། ཨ་ནི་སོ་སོ་གི་སྲོག་དང་སོ་སོ་བྱེད། སོ་སོ་གི་སྲོག་འགྲོ་བ་ཙམ་གྱིས་མ་བྱེད། སོ་སོ་གི་ནང་མི་སྐྱེ་དམན་སྤུ་གུ་བས་འགྲོ་བ་ཡིན་ན་བློ་ཕམ་པོ་རེད་བ། ངའི་སྒེར་གཅིག་གི་སྲོག་ལ་རིན་ཐང་ཁེ་སྐུ་ཅི་མེད། དེ་རིང་ཤི་ན་ཤི་བ་རེད། སང་ཉིན་ཤི་ན་ཤི་བ་རེད། རེད་བ། ཡིན་ན་ང་དེ་དཀའ་ལས་བརྒྱབ་བྱས་ད་ལྟ་ཕར་ཚུར་ནང་ལོགས་ལ་དངོས་གནས་དྲང་གནས་རྡོ་སྒང་ལ་ཨི་ཁུང་ཕུག་བྱས། ཨུ་ཚུགས་བརྒྱབ་བྱས་འགྲོ་བསྡད་དགོས་ཡ་དེ་ངའི་སྤུ་གུ་གཉིས་ཀྱི་དོན་དག་ལ་ང་འགྲོ་བསྡད་ཀྱི་ཡོད་བ། སོང་ཙང་ངའི་སྒེར་གཅིག་གི་གནས་སྟངས་ཐོག་གི་ངའི་སྤུ་གུ་གཉིས་ཀྱི་མི་ཚེ་འདི་ངས་འཕྲོ་བརླག་བཏང་ཡག་འདོད་པ་མེད། རྩ་བ་རང་འདོད་པ་མེད། རེད་བ། དེ་ཡིན་དུས་ཙམ་པ། སོ་སོ་གི་སྤུ་གུ་གཉིས་ཀྱི་གནས་ཚུལ་སྒང་ལ་ཐུག་ཡོང་དུས་ཙམ་པ། ཡིག་ཤུགས་ལ་མགོ་བཏགས་ཞུ་དགོས་འདུག་ན་ཞུ་རྒྱུ་རེད། བྱེད་ཡ་ཡོད་མ་རེད། དེ་ལ་སྤུ་གུ་གཉིས་ཀྱི་མི་ཚེ་ལ་ཐུག་ཡོང་དུས། དེ་ཡིན་དུས་ཙམ་པ་དགོངས་པ་བཞེས་རོགས་བྱེད། རེད་བ། དེ་རིང་ངས་ཐད་ཀར་རྒྱང་སྲིང་ཚོ་ཟེར་གྱི་ཡོད་ན། མ་འོངས་པ་ལ་སྐབས་དང་དུས་མ་ཤིའི་བར་དུ་ནང་ལོགས་ལ་ཉི་མ་གཅིག་ལས་མེད་ན་གཅིག་ཏན་ཏན་ཁོ་རང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡས་ཀྱི་གོ་སྐབས་རག་གི་ཡོད་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཏན་ཏན་ཁོ་རང་ཞུ་ཡས་ཡིན། 100%་ཞུ་ཡས་ཡིན། གནས་ཚུལ་འདི་གི་ཐོག་ནས་ཨ་ནི་མི་མང་པོ་ཅིག་ད་ཡིག་ཤུགས་སྒང་ལ་མགོ་བཏགས་ཞུ་ཡས་ཀྱི་བསམ་མནོ་འདྲ་བོ་འདི་འདྲ་སླེབས་ཀྱི་འདུག་བྱས་ཅིག་100%་ཞུ་ཡས་ཡིན་ད། རེད་བ། དེ་གམ་གཅིག་གི་དངོས་གནས་དྲང་གནས་མི་དཀྱུས་མ་གཅིག་རང་བཙན་ལག་དེབ་སྡོད་ཀྱི་ཡོད། བོད་པ་གཅིག་གིས་བོད་པའི་ཁོངས་གཏོགས་ནང་གི་རྩ་དངུལ་སྡོད་ཀྱི་ཡོད། རེད་བ། བོད་པའི་རྩ་ཁྲིམས་རང་གི་ངང་ནས་ང་ལ་ཡ་བཤད་ཡ་གི་བདག་དབང་སྤྲད་ཡོང་དུས། དེ་བཤད་པ་རྒྱུ་རྐྱེན་ལ་བལྟས་བྱས་སྤྱི་ཚོགས་འཁྲུག་གི་འདུག་ལབ་པ་ཡིན་ན། ང་འདྲ་བོ་མི་དཀྱུས་མ་གཅིག་གིས་སྐད་ཆ་བཤད་པ་གཅིག་ལ་གཞི་རྩ་གཅིག་ལ་ལྟ་ནས་སྤྱི་ཚོགས་འཁྲུག་གི་འདུག་ལབ་ན་སྐད་ཆ་རྣ་བ་མ་འགྲོ་བའི་སྐད་ཆ་རེད། དེ་ཚོ་སྐད་ཆ་དེ་ཚོ་ཁྱོན་ནས་ཡིད་མ་ཆེས་ཡ་དང་ཡིན་པ་མ་ཤེས་པའི་སྐད་ཆ་རེད། སྤྱི་ཚོགས་འཁྲུག་དང་མ་འཁྲུག་ཟེར་མཁན་འདི་སྒང་ལ་ཞུ་མཁན། ད་ལྟའི་སྐབས་ཀྱི་བཀའ་ཤག་ད་ལྟའི་སྐབས་ཀྱི་སྤྱི་འཐུས་ཚོ། ད་ལྟའི་སྐབས་ཀྱི་དོན་གཅོད་ཚོ། ད་ལྟའི་སྐབས་ཀྱི་གཞིས་འགོ་ཚོ། ད་ལྟའི་སྐབས་ཀྱི་ཚོགས་པ་བུད་མེད་གཞོན་ནུ་རྣམ་པ་ཚོ་གི་བཀའ་མོལ་གནང་སྟངས་དང་རྣམ་པ་ཚོ་གི་ལས་ཀ་ལས་སྟངས་ཀྱི་མ་འགྲིག་པ་རྐྱེན་གྱིས་སྤྱི་ཚོགས་འཁྲུག་གི་ཡོད་རེད། སོང་ཙང་འདི་ཚོ་ཡང་མཁྱེན་དགོས་དགོས་རེད་བསམ་ས་རུ་ཞིག་དྲན་གྱི་ཡོད་མ་གཏོགས། ང་ཚོ་1959་དང་59་གི་སྔོན་ནང་ལོགས་ལ་བོད་ནང་ལ་ཡོད་པ་ནང་བཞིན་ཅིག་གིས་ཅིག་ཞེ་པོ་ཅིག་གིས་བཀའ་བཏང་བྱས་ཞེ་པོ་བཀའ་བྱས་བཞག་ཡོད་མདོག་མདོག་བྱས་བྱས་ཐུབ་ཚོད་དང་བརྙས་བཅོས་དང་སྡིགས་ར་འདྲ་བོ་དེ་འདྲ་བཏང་བ་ཡིན་ན་རྩ་བ་རང་འགྲོ་གི་མ་རེད། དེ་རྩ་བ་རང་འགྲོ་གི་མ་རེད། འདི་ཅིག་ཞུས་ན་བསམ་ས་རོ་ཞིག་དྲན་སོང་རེད་བ། ད་རེས་ཡ། ད་རེས་དངོས་གནས་དྲང་གནས་དཔེ་སྐྱིད་པོ་ཡོད། སྣང་བ་སྐྱིད་པོ་ཞེ་པོ་ཡོད་དེ་རེད། སེམས་པ་དགའ་པོ་ཞེ་པོ་ཡོད་རེད་བ། ངོ་དེབ་འདི་ནང་ལོགས་ལ་ངོ་དེབ་འདི་ནང་གདོང་པ་འདི་གཟུགས་པོ་འདི་འཁྱེར་ཅིག་བཤད་བཤད་གཉིས་བཤད་བཤད་གཉིས་ཀྱི། ད་རིང་ས་གནས་ནང་ལོགས་ལ་བོད་འདི་རྒྱ་ནག་གི་བཙན་བཟུང་འོག་ལ་གནས་སྡོད་དགོས་བསྡད་ཡོད་རེད་ཟེར་ནས་གསུང་མཁན་ཁོ་རང་རེད། འཛམ་བུ་གླིང་གི་སྡིངས་ཆ་ཨ་རི་ནང་ལོགས་བོད་འདི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་འཆར་གཞི་རེད་གསུང་མཁན་ཁོ་རང་རེད། ད་ག་རེད་ད། ག་འདྲ། འགྱུར་བ་བཏང་དགོས་ཀྱི་རེད། འགྱུར་བ་འགྲོ་དགོས་ཀྱི་རེད། ངོས་ལེན་བྱེད་དགོས་ཀྱི་རེད། ཁས་ལེན་བྱེད་དགོས་ཀྱི་རེད་བ། དེ་རེད་ད། རེད་བ། དེ་ནས་ཁ་སང་ངས་ཐ་མ་གི་བརྙན་ཐུང་འདིའི་ནང་ལོགས་ལ་མི་མང་གི་ཚབ་ཞུས་བྱས་ད་རེས་དངོས་གནས་དྲང་གནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ་འདུག་བཙན་བྱོལ་བོད་མི་ཡིན་ན་འདྲ་འདུག་དངོས་གནས་དྲང་གནས་དུས་ཚོད་ཉག་ཕྲ་བའི་སྒང་ལ་སླེབས་བསྡད་ཡོད་རེད། ད་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། ད་རིང་རྒྱ་ནག་གི་སྐུ་ཚབ་ཀྱི་ཨ་ནི་གསུང་འཕྲིན་ནང་ལོགས་ལ་རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ཨ་ནི་སྐུ་ཚབ་མཉམ་དུ་མ་གཏོགས་གཞན་པ་སུ་གཅིག་མཉམ་དུ་འབྲེལ་བ་བྱེད་ཡག་གི་གྲ་སྒྲིག་ཁོ་རང་མེད་ཟེར་ནས་གསུང་གི་ཡོད་རེད། རེད་བ། ད་ག་འདྲའི་འདྲ་བོ་ཅིག་ད་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། ད་ང་སྒེར་གཅིག་གིས་འདི་ནས་མ་བཤད་ཤིང་ལ་མ་ཤིང་ལ་མང་པོ་བཤད་བསྡད་པ་ཡིན་ན་ཆོག་ཡ། རྣམ་པ་ཚོ་དགོངས་པ་བཞེས་ཡ་རེད་རོ། དུས་ཚོད་ག་འདྲའི་འདྲ་བོ་ཅིག་སླེབས་འདུག་དུས་ཚོད་ཉག་ཕྲ་བོ་ག་འདྲའི་འདྲ་བོ་ཅིག་འདུག་འདི་འདྲའི་གི་དུས་ཚོད་འདི་འདྲའི་སྒང་ལོགས་ལ་མི་མང་མང་པོ་ཅིག་གི་ཚབ་ཞུས་བྱས་ཨ་ནི་ནམ་ཞག་དུས་རྒྱུན་དུ་ནས་ཁྱེད་རང་གིས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དམ་ཚིག་ཡིད་ཆེས་ག་རེ་ཡིན་ན་ཅིག་གི་གུས་ཞབས་བྱས་བསྡད་མཁན་མི། ད་ང་ལས་ཆེ་བ་སུ་གཅིག་ཡོད་ཀྱི་མ་རེད་བྱས་ནས་གསུངས་བསྡད་མཁན་གྱི་འདི་འདྲས་ཅིག་རེད། སོང་ཙང་ད་རིང་2026་ནང་ལོགས་ལ་རྣམ་པ་ཚོ་མི་མང་མང་པོ་ཅིག་གིས་ཁྱེད་རང་རང་ལ་རེ་བ་བསྐྱོན་བསྡད་ཀྱི་ཡོད་རེད། ཁྱེད་རང་གིས་མེད་མ་གསུང་རོགས་བྱེད་ཞུ་ཡ་ཡིན། ད་ག་རང་ཡིན། ད་ག་རང་ཡིན། ཨ་ནི། གཞན་པ་དམིགས་བསལ་གྱི་དེ་ནི་མ་གཅིག་ལྟ་དགོས་ད་རེད་བ། ཐུབ་བསྟན་ཟླ་བ་ལགས་ཐུགས་རྗེ་གཟིགས། ཁྱེད་རང་གི་དྲི་བ་འདི་ཨ་ནི་ང་བདམས་ཐོན་སྲིད་སྐྱོང་ནི་མ་རེད་རེད་བ། ཡིན་ན་ཡང་ངེད་ཀྱི་བདམས་ཐོན་སྲིད་སྐྱོང་ནང་བཞིན་བྱས་བྱས་མི་ལ་ཡ་འབུར་འཇོམས་བཏང་ཡ་དང་མི་ལ་ཡ་མཐོང་ཆུང་བཏང་ཡ་འདི་འདྲས་ང་གི་བྱས་ཀྱི་གཤིས་ཀ་ཁོ་རང་མེད་ར། དེ་རིང་ང་སེམས་པ་སྐྱིད་པོ་རུ་ཅིག་ཡོད། ང་རང་གི་རྒྱུ་འབྲས་མིག་ཡོད་བསམ་ས་རུ་དྲན་གྱི་ཡོད་དེ་རིང་། སོང་ཙང་། ཁྱེད་རང་ངའི་ཐད་ཀར་རྒྱན་གཟིགས་གཟིགས་བསྡད་པ་ཡིན་ན། ཨ་ནི། ད་རིང་ཡ། དཔལ་ལྡན་སྲིད་སྐྱོང་མཆོག་ཁྱེད་རང་གིས་དེ་བྲིས་འདུག་ཨ། སུད་སི་ནང་ལ་ཕེབས་དུས། ཨ་ནི་ག་རེ་འཁྱེར་ནས་མཇལ་ཁ་འགྲོ་མེད་ནམ་བྱས་ནས་བཤད་བསྡད་ཀྱི་འདུག་ར། ད། སྔོན་མ་ཐེངས་དང་པོ་ངས་ཐད་ཀར་རྒྱང་སྲིང་ཁ་སང་སྔོན་མ་ན་ཁྱེད་རང་ང་མི་མང་ལ་འགྲེལ་བཤད་བརྒྱབ་ཚར་བ་ཡིན། མི་མང་ལ་ཡ་གསལ་བཤད་བྱས་ཚར་བ་ཡིན། ཁྱོད་རང་དེ་དུས་ཕལ་ཆེར་ཐད་ཀར་རྒྱང་སྲིང་ནང་སླེབས་ཡོད་ཀྱི་མ་རེད། སོང་ཙང་ད་རིང་ཁྱེད་རང་གི་དྲི་བ་འདི་ལ་ཨ་ནི་བལྟས་རྗེས་ངས་ཀྱིས་ཁྱོད་རང་ལ་གསལ་བཤད་བྱས་པ་ཡིན་ན། ཁོ་རང་ཡ་འོས་བསྡུ་ཚར་རྗེས་སྲིད་སྐྱོང་འཁེལ་རྗེས། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཕེབས་ཡག་འདི་དང་ཤོས་སུད་སི་ནང་ལ་ཕེབས་པ་རེད། སུད་སི་ནང་ལ་ཕེབས་ཡོང་དུས་སོ་སོ་གི་ཁ་བཏགས་དཀར་པོ་གཅིག་དང་འོག་འཇུག་དཀར་པོ་གཅིག་གོན། སྐད་ཆ་བཤད་དུས་མ་འོངས་པ་ལ་ང་ཚོ་དམ་ཚིག་མ་བརླག་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད་བྱས་བྱས་འདི་བཤད་ཡོད་ད། དེའི་སྐབས་ནང་ལོགས་ལ་སྲིད་སྐྱོང་ཁོ་རང་གིས་གསན་ཡོད་རེད། ད་ག་ནང་བཞིན་གཅིག་གི་སུད་སི་གི་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་གསན་ཡོད་རེད། བོད་ཕྲུག་ལས་བྱེད་ཚོགས་པ་གི་རྒྱུན་ལས་ཚོ་གིས་གསན་ཡོད་རེད། སོང་ཙང་ཁོ་རང་གི་ལན་འདེབས་སྐྱོན་སྟངས་དང་ཁོ་རང་གི་དེའི་རྗེས་ལ་ལས་ཀ་གནང་སྟངས་དང་ཨ་ནི་བཀའ་མོལ་གནང་ཕྱོགས་འདི་འདྲའི་སྒང་ནས་དམ་ཚིག་འདི་བསྡད་མ་སོང་། དམ་ཚིག་འདི་བསྡད་མེད་ཡོང་དུས་ཙམ་པ་ཨ་ནི་ཡང་བསྐྱར་ཡར་ཕྱིན་རྗེས་ཨ་ནི་ཁོ་རང་ལ་ཡར་དྲི་བ་རོ་ཅིག་དྲིས་བསྡད་པ་ཡིན་ན་ཨ་ནི་ཁོ་དྲི་བ་གི་དྲི་བ་བཏང་ཡག་གི་གཅིག་གི་དབྱིངས་ཅིག་ཡོད་རེད་བ། འགན་ཅིག་ཡོད་རེད་བ། འདི་སླེབས་ཀྱི་མི་འདུག་ དེ་ཡིན་དུས་ང་ཕྱིན་མེད། ང་འགྲོ་གི་མེད་ལབ་ཡིན་དེ་དུས། སོང་ཙང་དེ་ག་རང་ཡིན་ད། ཐུབ་བསྟན་ཟླ་བ་ལགས་དགོངས་པ་ཁྱོན་ནས་མ་ཚོམ་རེད་བ། ཁྱེད་རང་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་རྒྱབ་སྐྱོར་གནང་གི་ཡོད་ན་འདི་ཁྱོད་རང་གི་བདག་དབང་རེད། ཁྱོད་རང་གི་བསམ་བློ་བཏང་སྟངས་རེད། ཁྱོད་རང་གི་རྩོད་པ་བྱེད་སྟངས་རེད། ངའི་གི་བདམས་ཐོན་སྲིད་སྐྱོང་ལ་ཡ་རྒྱབ་སྐྱོར་བྱེད་ཀྱི་མེད་པ་ཡིན་ན་འདི་ང་རང་གི་ལྟ་སྟངས་རེད། ང་རང་གི་རྩིས་རྒྱབ་སྟངས་རེད། ང་རང་གི་བསམ་བློ་བཏང་སྟངས་རེད། སོང་ཙང་དེ་ལ་ཡ་ཨ་ནི་ཁྱེད་རང་ལ་ཡ་དངོས་གནས་དྲང་གནས་ཁྱོད་ང་ནོར་བཞག་བྱས་བྱས་ཨ་ནི་ཐུབ་བསྟན་ཟླ་བ་ལགས་ཁྱེད་རང་དངོས་གནས་གདོང་སྟོན་བྱས་རེད་བ། ང་མཉམ་དུ་ལ་ཡ་བགྲོ་གླེང་བྱེད་ཡ་གི་ཨ་ནི་འདོད་པ་ར་བ་བྱེད་ཡོད་ན་ཕེབས་རོགས་བྱེད་ཞུ་ཡ་ཡིན་མ་གཏོགས། དེ་མ་རེད་བ་ཡ་རེད་བ། ང་ཡིན་གཅིག་མིན་གཅིག་ང་མི་སྒེར་གཅིག་ངས་ནམ་ཞག་དུས་རྒྱུན་དུ་ནས་ལབ་ཀྱི་ཡོད་རེད་བ། 2019་ནས་2020་གི་འོས་བསྡུ་འདི་དམངས་གཙོ་དང་ལམ་ལུགས། ད་ག་ནང་བཞིན་གཅིག་གི་དངོས་གནས་དྲང་གནས་བོད་སྤྱི་པ་རང་དང་བོད་རྒྱལ་ཁབ་ལ་ཡ་བསམ་བློ་བཏང་རྗེས་འོས་བསྡུ་འདི་ཕྱིན་པ་རེད་པས་ཟེར་ན་ང་སྒེར་གཅིག་གི་བསམ་བློ་བཏང་སྟངས་དང་ངའི་སྒེར་གཅིག་གི་སྤྱོད་པ་བྱེད་སྟངས་བྱས་པ་ཡིན་ན་ཕྱིན་ཡོད་མ་རེད། རེད་བ། ལྷག་པར་དུ་ང་དང་ང་འདྲ་པོ་ང་དང་ང་རང་གི་ཨ་ནི་ཕ་ཡུལ་གཅིག་པ་མང་པོ་གཅིག་གིས་2020་གི་འོས་བསྡུ་འདིའི་ནང་ལོགས་ལ་དངོས་གནས་དྲང་གནས་གཅིག་གིས་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡ་བསམ་བློ་བཏང་བྱས་འགན་འཁྱེར་ཡོད་མ་རེད། ངས་དེ་རིང་གདོང་བསྟན་བྱས་བཤད་ཀྱི་ཡོད། སུ་དང་སུ་འདྲ་པོ་ཞིག་ཡིན་ན་ཐོན་ཤོག་དང་། ང་ཡིན་ཟེར་མཁན་འདི་འདྲ་ཐོན་ཤོག་དང་། ངས་ད་མདུན་ལ་ཡ་གདོང་བསྟན་བྱས་ཐོན་ཤོག་དང་། ང་ཚོ་ཧབ་ཐོབ་རྒྱག་ནས་འགྲོ་བསྡད་ཡིན་པ། ང་ཟ་གི་ཡིན་ད་ང་འཐུང་གི་ཡིན་ཟེར་ནས་ཧབ་ཐོབ་རྒྱག་ནས་འགྲོ་བསྡད་དེ་བར་དུ་འདི་ནི་ཤོར་ར་བ། དེའི་སྐབས་ལ་ང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་རང་ལ་བསམ་བློ་བཏང་བྱས་དངོས་གནས་དྲང་གནས་ལངས་ཕྱོགས་གཅིག་དང་དངོས་གནས་དྲང་གནས་གཅིག་གི་རིག་པ་བསྒྲིམས་བྱས་ང་ཚོ་འོས་བསྡུ་འདིའི་སྒང་ལ་ཕྱིན་པ་ཡིན་ན་ད་རེས་ང་ཚོ་གནས་སྟངས་འདི་ཆགས་ཀྱི་མ་རེད། ད་རེས་ང་ཚོ་སྲིད་སྐྱོང་གཞན་པ་ཅིག་སླེབས་ཀྱི་རེད་མ་གཏོགས་བདམས་ཐོན་སྲིད་སྐྱོང་སླེབས་ཀྱི་ཡོད་མ་རེད། ང་ཚོ་འདི་ཚོ་དྲན་འདི་ཚོ་ང་ཚོ་ནང་ཁུལ་ནང་ལོགས་ལ་བཀའ་མོལ་འདི་འདྲ་མ་གནང་། ངའི་ཁ་སྦུག་ལ་མཛུ་གུ་མ་བཅུག་རོགས་བྱེད་རེད་བ། མ་བཅུག་ཡ་མང་པོ་ཡོད། ད་གང་ཡོང་གང་ཡོང་གང་ཡོང་བསམ་བྱས་བསྡད་ཀྱི་ཡོད་རེད་བ། ངས་དངོས་གྲུབ་རྡོ་རྗེ་ལ་ད་ག་པ་ག་ངས་ཀྱི་ལབ་ཀྱི་མ་རེད་བ། དངོས་གྲུབ་རྡོ་རྗེ་གིས་མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཡོང་ཟེར། མི་ཚེ་རིང་པོ་མི་འདུག 2019་ནས་2024་བར་དུ་ན་ལྷ་ཤི་བའི་རོ་མཐོང་གི་འདུག་ངས་མཐོང་མྱོང་ཡོད། 2019་ནང་ལོགས་ལ་ང་ཡིན་མི་མང་ཡ་གཉིད་སད་བསྡད་མཁན་དེ། ད་ད་རེས་འདི་སྐད་ཆ་འདི་བཤད་ཡོང་ན་མི་མང་པོ་ཅིག་སྣང་བ་འགྲོ་གི་མ་རེད། སྐད་ཆ་འདི་ཚོ་སྒང་ནས་ཨ་ནི་མི་འདི་ཚོ་གཅིག་གི་ཐད་ཀར་རྒྱང་སྲིང་ད་མ་ཉེས་ཁོས་ཁ་ཅིག་ཆོས་ཡོད་མ་རེད་ཟེར་མཁན་འདྲ་བོ། ང་ཚོ་སྤྱི་ཚོགས་ནང་ལ་ག་རེ་དགོས་རེད། སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་གཅིག་གི་ག་ལབ་དགོས་རེད་ད། གཅིག་གི་སྡུག་རུས་སྙིང་རྗེ་བཤད་མཁན་དགག་པ་རྒྱག་མཁན་འདི་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་བརྙན་ཐུང་འདི་ལ་ལྟ་བྱས་དབྱིངས་བྱས་བྱས་འགྲོ་བསྡད་ཀྱི་འདུག་ཨ། དེ་མ་རེད་བ། ང་ཚོ་གི་ལས་འགན་གཅིག་དང་ང་ཚོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བཞག་ཡ་འདི་དམངས་གཙོ་ཡང་དག་པ་ཅིག་དམངས་གཙོ་ལམ་ལུགས་དང་ལྡན་པ་ཅིག་འགྲོ་ཐུབ་ཡ་ཅིག་རེད་བ། ང་ཚོ་འགན་འཁྱེར་ཐུབ་པ་ཅིག་ང་ཚོ་མི་རིགས་ཀྱི་མཐུན་སྒྲིལ་ཅིག་དང་གཅིག་སྒྲིལ་གྱི་ངོ་བོ་སྒང་ནས་ཁྲིད་ཐུབ་པ་ཅིག་འགྲོ་ཐུབ་པ་ཅིག་དེ་འདྲའི་ཅིག་ཡོང་མ་ཡོང་བསམ་བྱས་སྐྱབས་མགོན་རིན་པོ་ཆེ་འཕྲལ་ཕུགས་རྒྱང་གསུམ་དགོངས་པ་བཞེས་བྱས་དམངས་གཙོ་གནང་བ་རེད་བ། ད་རེས་ང་ཚོ་དམངས་གཙོ་ཡོད་བྱས་བྱས་ང་ཚོ་ཐད་ཀར་རྒྱང་སྲིང་ནང་ལ་ཐོན་བྱས་དངོས་གནས་དྲང་གནས་ད་ཅིག་གི་ལུང་པ་གང་སྡུག་རུས་སྙིང་རྗེ་བཤད་བཞག་ན་དེ་ལ་ཡ་ལྟ་མཁན་དང་དེ་ལ་ཡ་དགའ་པོ་བྱེད་མཁན་འདི་འདྲ་མང་པོ་ཞིག་རག་གི་འདུག་བ། ད་རེས་ང་ཡང་2019་ནས་ངས་ལྷ་ཤི་བའི་རོ་མཐོང་གི་ཡོད། ད་2019་ནས་2021 22་བར་དུ་ནང་ལོགས་ལ་ཞེ་པོ་ཅིག་འབྲེལ་བ་བྱུང་ང་ལ། མི་ཆེན་པོ་ནས་བཟུང་ནས་མི་ཆུང་ཆུང་བར་དུ། མི་ཡ་གི་སྒང་ནས་བཟུང་ནས་མི་གི་འོག་བར་དུ་ནང་ལ་འབྲེལ་བ་བྱུང་། ད་དེང་སང་ངེད་ཀྱི་གཅིག་སྒྲིལ་དང་མཐུན་སྒྲིལ་གཅིག་ཡོང་མ་ཡོང་བསམ་སོ་སོ་མར་བབས་ས་ལ་གང་ཐུབ་ཐུབ་ཀྱི་དམའ་ས་ལ་མར་བབས་བྱས་སྐད་ཆ་བཤད་ཡོང་དུས་ད་ཁོ་འགྲིག་གི་མི་འདུག་མདོག་མདོག་ཟེར་ཡ། ཡང་ཁོ་རྒྱ་མི་གི་སོ་པ་རེད་འདུག་མདོག་མདོག་བྱས། ཡང་ཁོ་ལྷ་སྡུག་ག་བསྟེན་གི་དེ་རེད་འདུག་མདོག་མདོག་བྱས་བྱས་ང་ལ་ཡ་གྲལ་ཁ་ལ་ཕུད་ཀྱི་འདུག་ཨ། ཐབས་སྐྱོ་བོ་རེད་བ། ང་ཚོ་སྤྱི་ཚོགས་འདི་ང་ཚོ་བོད་པ་སྤྱི་ཚོགས་འདི་དཔེ་ཐབས་སྐྱོ་བོ་རེད་བ། འོ་འདི་འདྲས་ཅིག་ཡིན་རེད་བ། འདི་འདྲས་མ་གནང་རོགས་བྱེད་ཞུ་ཡ་ཡིན་རེད་བ། སོ་སོ་འདྲ་པོ་བྱས་ན་དཀོན་མཆོག་གསུམ་ཇོ་ཤཱཀ་ཡིད་བཞིན་ནོར་བུ་བཙལ་དུ་སེ་འབྲས་དགའ་གསུམ་དེ་བཙལ་བཅུག་རེད་བ། གེགས་སྐུ་ཅིག་རེ་བ་མེད་ད་གེགས་སྐུ་ཅིག་ཡག་ཐག་ཆོད་ཡོད། ལས་ཀ་ཡག་ཐག་ཆོད་ཡོད། རྒན་ཡོལ་ཐོན་འགྲོ་ཡོད་ད། རྒན་ཡོལ་ཐོན་ཚར་སོང་ན་ལྷོད་ལྷོད་ཅིག་རྐང་པ་ཡར་བརྐྱངས་ཅིག་ཉལ་ཅིག་ཟ་ཡ་འདི་འདྲས་ཡོད། སྐྱེ་དམན་ལས་ཀ་འགྲོ་བསྡད་ཀྱི་ཡོད། སྤུ་གུ་གཉིས་ག་ལ་གང་འཚམ་ཅིག་ད། ལ་ལ་དང་ཁེ་མེད་མ་སོང་ན་ལག་སླེབས་འགྲོ་ཡོད་ད། རྔམ་བརྗིད་མེད་པ་སླེབས་འགྲོ་གི་རེད་བསམ་ས་རུ་བྱེད་ཀྱི་ཡོད། སོང་ཙང་གས་སྐུ་གཅིག་གི་རེ་བ་འདི་འདྲས་གས་སྐུ་གཅིག་མེད་ད། དུས་རྟག་ཏུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་ཟེར་དུས་ཙང་སྐུ་ཚབ་མཚོན་ཐུབ་པ་བྱས་རྗེས་ངས་གདོང་བསྟན་ཅིག་སྐད་ཆ་བཤད་དགོས་ཀྱི་ཡོད་རེད་མ་གཏོགས། མིང་འདི་ངའི་སྐུ་ཚབ་ཡིན་ལབ། སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་ཅིག་གི་མི་ལ་ཡ་ཅིག་གི་གང་བྱུང་མང་བྱུང་ཅིག་གི་རྒྱུ་མཚན་མེད་པ་དཔང་རྟགས་མེད་པ་ཡང་དག་པ་མེད་པ་སྐད་ཆ་བཤད་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་ཡིན་ད་རེད་བ། འགན་འཁྱེར་དགོས་ཀྱི་ཡོད་རེད་ད། 2026ནང་ལོགས་ལ་ལྟ་ཡ་ཡིན་པ་ང་། མིག་གིས་ལྟ་ཡ་ཡིན་རེད་བ། སོ་སོ་ངོས་ནས་ནི་ཟླ་བ་བཞི་ལྔ་ཅིག་སྔོན་ནས་མིང་འབོད་བྱས་ཚར་ཡིན། སྲིད་སྐྱོང་གི་མིང་འབོད། སྤྱི་འཐུས་ཀྱི་མིང་འབོད་དེ་ཚོ་2025ནང་ལ་བྱས་ཡིན་རེད་བ། ལྟ་ཡ་ཡིན་རེད་བ། ཤོག་དང་། ང་ཚོ་འདྲ་བོ་རེད་བ། ངས་ད་གིན་ནས་ལབ་སོང་ཨ། མི་ཞེ་དྲག་མི་དགོས། 20 30 ལྟ་བ་ལངས་ཕྱོགས་བློས་བཏང་ཐུབ་ངེས། དངོས་གནས་དྲང་གནས་གདོང་བསྟན་ཅིག་སྐད་ཆ་བཤད་ཐུབ་ངེས། བསམ་རྒྱུ་གཅིག་སྒང་ལ་སྤུངས་ཅིག་གོམ་པ་རྒྱབ་ཐུབ་ངེས་འདི་འདྲས་ཡོད་ན་ཤོག་ད། འགྱུར་བ་བཏང་ཐུབ་ཀྱི་རེད། འགྱུར་བ་བཏང་མ་ཐུབ་པའི་གལ་སྐུ་ཞིག་ཡོད་མ་རེད། སྤྱི་ཚོགས་འགྱུར་བ་བཏང་ཐུབ་ཀྱི་རེད་ང་ཚོ། དེ་འདྲས་རེད་མི་འདུག་ཨ། དེ་ཡིན་དུས་ཙམ་པ་ཐད་ཀར་རྒྱང་སྲིང་ནང་ལ་ཕེབས་བསྡད་མཁན་ཚོ་གིས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་ད། རེད་བ། རྣམ་པ་ཚོ་ལ་དེ་རིང་ངེད་ཀྱི་གོ་སྐབས་ཅིག་ཡོད་དུས་ཙམ་པ་སྙིང་གཏམ་ཅིག་བཤད་བཞག་དགོས་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བེད་སྤྱོད་བཏང་མཁན་མང་པོ་ཡོད་རེད་ད། ཁོ་རང་ཚོ་གོ་ས་གི་སྐད་ཆ་དང་ཁོ་རང་ཚོ་གི་སྣང་བ་འགྲོ་ཡ་གི་སྐད་ཆ་བཤད་པ་ཡིན་ན། ཁྱོད་རང་ལ་ཡ་བསྟོད་བསྔགས་སླེབས་བསྡད་ཡ་དང་ཁྱོད་རང་ལ་ཡ་ཅིག་གི་མང་པོ་ཅིག་ཡོང་གི་རེད་ད། རེད་བ། ད་དེ་གི་ལྡོག་ཕྱོགས་ལ་ཁྱེད་རང་གི་སྐད་ཆ་བཤད་ཀྱི་ཡོད་ན། ཁྱེད་རང་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། དེ་སོ་སོ་གི་ཉམས་མྱོང་སྒང་ནས་བཤད་ཀྱི་ཡོད་རེད་བ། དེ་འདུག་ང་འདྲ་བོ་བྱས་ན། ད་ལྟ་ཕག་གྲུ་ནང་ལོགས་ལ་དངོས་གནས་དྲང་གནས་ཅིག་གི་རེད་བ། ད་ངས་ཐེངས་མ་མང་པོ་བཤད་ཚར་ཡིན། འབོར་བཤད་འདྲ་བོ་ཆགས་འགྲོ་གི་འདུག་སུད་སིའི་ཁྲིམས་སྲིད་ལས་ཁང་ཆེ་ཤོས་སྒང་ནས་གཙང་མ་གཙང་རྐྱང་ཆགས་བསྡད་མཁན་གྱི་མི་གཅིག་ཡིན། མི་བྱ་ང་ཆུང་ངའི་བོད་པ་རེ་ཟུང་གཅིག་ལྷག་པར་དུ་ང་རང་ཚོ་མདོ་སྟོད་ཀྱི་རེད་བ། ཕ་ཡུལ་གཅིག་པ་འདི་འདྲས་ཁ་ཤས་གཅིག་གིས་ཁོ་རྒྱ་མི་གི་སོ་པ་རེད། ཁོ་གཅིག་རེད་གཉིས་རེད། ག་རེ་བཤད་ན་ང་ལ་ཁྱད་པར་སྤུ་ཙམ་མེད། སྤུ་ཙམ་མེད་ད། སྤུ་ཙམ་མེད། སུད་སི་གི་སུ་པྲིམ་ཀོར་ཁྲིམས་ཞིབ་ལས་ཁང་རང་ནས་ང་གཙང་མ་ཡིན། ང་ལ་ཡ་རྒྱ་མི་སོ་པ་རེད། གཅིག་རེད། སྤྱི་ཚོགས་དཀྲུག་མཁན་རེད། གཉིས་རེད་བྱས་བྱས་ཁྲིམས་གཏུག་མཁན། ཁྲིམས་ཐག་ང་ལ་ཡ་ཁྲིམས་གཏུག་བྱེད་མཁན་མི་འདི་གིས་ཁུངས་སྐྱེལ་ཐུབ་ཡོད་མ་རེད། སུད་སི་ལ་ཡ་དཔང་རྟགས་རག་ཐུབ་ཡོད་མ་རེད། སོང་ཙང་ང་གཙང་མ་ཡིན། བོད་པ་གཙང་མ་ཡིན། དེའི་ནང་ནས་ད་རེས་སྤོབས་པ་སྒང་ནས་བཤད་ཀྱི་ཡོད་རེད་བ། སོ་སོ་གི་དངོས་གནས་དྲང་གནས་བོད་པ་ཅིག་ཡིན་པའི་ཆ་ནས་སུད་སི་གཞུང་ལ་རེད་བ། ལོ་16 15བར་དུ་ནང་ལ་ག་རེ་བཤད་ཡོད་མེད་ལ་མ་ལྟ་བ་བྱས། ལོ་17ནང་ལ་སླེབས་དུས་ཙམ་པ། གནས་ཚུལ་གཅིག་དང་འཕྲད་ཅིག་དྲང་པོ་དྲང་བཞག་བཤད་བཞག་ཡོད། ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བཤད་བཞག་ཡོད། དྲང་པོ་འདི་བཤད་པའི་རྐྱེན་ལ་བརྟག་བྱས། ད་རེས་ཡ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ཆེ་ཤོས་ལ། ཆེ་ཤོས་ལ་རེད་བ། མཚན་སྙན་གྲགས་ལ་སོ་སོ་གི་སྲུང་སྐྱོབ་བྱས་ཡོད་ད། སྤོབས་པ་ཡོད། ང་ཚོ་བོད་པ་མི་རིགས་འདི་ལྷག་བསམ་རྣམ་དག་ཡོད་རེད། དྲང་པོ་ཡོད་རེད། ཡ་རབས་ཡོད་རེད་བྱས་བྱས་སྐྱབས་མགོན་རིན་པོ་ཆེ་ལག་ཐལ་མོ་གཉིས་རྒྱག་བྱས་འཛམ་བུ་གླིང་ལ་ཕེབས་བསྡད་ཡ་འདི། དཀའ་ངལ་གཅིག་དང་གནས་ཚུལ་གཅིག་འཕྲད་དུས་སུད་སི་གཞུང་ལ་ཡང་དྲང་པོ་དྲང་བཞག་བཤད་བཞག་ཡོད། ཡ་རབས་ལྡན་པ་བྱས་ནས་བཤད་བཞག་ཡོད། མགོ་སྒུར་བྱས་བཤད་བཞག་ཡོད། སྤོབས་པ་ཡོད་སྐད་བོད་པ་ཡིན་པ། ཨོ་སོང་ན། ཁ་འབོར་བཤད་དང་ཁ་རྒྱག་པ་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ལ་སྲུང་སྐྱོབ་བྱས་ཡོད་ངས། མ་བི་བཤད་མེད། མེད་ང་འདི་ནི་མེད་ང་གཅིག་ཡིན་གཉིས་ཡིན་བྱས་བྱས་བཤད་མེད། ཁྱོད་རེད་འདུག་ཨ་ཟེར་དུས་ཡིན། དགོངས་པ་མ་ཚོམ་རོགས་བྱས། སྐབས་དེ་ཚོའི་གནས་ཚུལ་འདི་འདྲའི་ཐོག་ལ་ང་མ་བཤད་རང་བཤད་ཁེལ་སོང་། བྱས་ཙང་། ང་ཚོ་གཅིག་གི་གདོང་མ་བསྟན་ནས་མ་གབ་བྱས་མང་པོ་ཅིག་བྲིས་བྱས་མང་པོ་ཅིག་བླ་བླ་བླ་སྤྱི་ཚོགས་ནང་ལ་བཤད་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་ངས་ལབ་ཀྱི་ཡོད། ལྷ་ཤི་བའི་རོ་ང་མཐོང་མྱོང་ཡོད་ད། ལྷ་ཤི་བའི་རོ་མཐོང་མྱོང་ཡོད་རེད་བ། ག་གམ་གཅིག་གིས་ང་ཚོ་འགན་འཁྱེར་ཡོད་2020ནང་ལོགས་ལ། བཤད་ཤོག་ད། ཤོག་ད་ང་མཉམ་དུ། འགན་མ་འཁྱེར་བའི་དཔང་རྟགས་ངས་བསྟན་དགོས། ངས་སྤྲད་དགོས། ད་རིང་ང་ཚོ་ཞེ་པོ་གཅིག་གིས། ཨ་རེ་བདམས་ཐོན་སྲིད་སྐྱོང་སླེབས་ཤག་གཅིག་བྱེད་ག་འགྲོ་མི་འདུག་གཉིས་ལབ་མི་འདུག་གསུམ་ལབ་མི་འདུག་ག་རེ་བྱས་ནས་ལབ་དགོས་རེད། ང་རང་ངོས་ནས་ནི་འགན་འཁྱེར་ཡོད། བོད་པ་ཅིག་ཡིན་པའི་ཆ་ནས་རེད་བ། 2019ནང་ལ་ཐོན་མཁན་ཅིག་ཡིན་པའི་ཆ་ནས་འགན་བརྒྱ་ཆ་100འཁྱེར་ཡོད། ཁོ་རང་གདོང་སྟོན་ནས་དྲི་བ་དྲི་ག་འགྲོ་ཡོད། ཁོ་རང་ལ་ཡ་དགག་པ་རྒྱག་ཡོད་གདོང་བསྟན་བྱས། ད་ལྟ་ང་ལ་ཡ་གཅིག་རེད་གཉིས་རེད་ཁ་རེད་གཉིས་རེད་བཤད་ནས་བཤད་ངེས་སུ་བ་ག་ཅི་འགན་འཁྱེར་ཡོད། བཤད་ད་ད། ཨའོ་བྱེད་ལོ། བཤད་ད་ཁྱོད་ཚོ། 2019་ནང་ལ་ག་ཚོད་ཅིག་གི་འོས་བླུགས་ཡོད། ང་ཚོ་གི་ངེད་ཀྱི་འོས་མི་མིང་བོད་ཤ་རྒྱུག་འདི་ང་ལ་ག་ཚོད་ཅིག་གི་འོས་བླུགས་ཡོད། མ་བཤད་སྐུ་མཁྱེན་དགེ་བ་རྒྱག་ཡོང་རོ། གཏམ་རྫས་ལ་དེ་ག་ཅིག་རྙེད་མ་གོ། གཏམ་རྫས་དུག་སྦྲུལ་དང་གཅིག་པ་རེད། རྙེད་གོ་གི་ར་ནི་ལམ་སང་མགོ་ཡར་བཀྱག་ཡོང་གི་རེད། དེ་ད་དེ་ལས་ང་མཉམ་དུ་ལ་ཡར་འཇམ་པོ་བྱས་ར་བ། མི་ལ་ཡར་མི་གི་བརྩེ་དུང་ར་བ་སྤྲད་ཅིག་སྐད་བཤད་པ་ང་གྱོང་ཁྱི་དགོས་ན་ཁྱི་ཐུག་ངེས་མི་གཅིག་ཡིན། གྱོང་ཁྱི་དགོས་ངེས་མི་གཅིག་ཡིན། འདི་ཅིག་ཞུ་ན་བསམ་ས་རོ་ཞིག་དྲན་སོང་རེད་བ། སོང་ཙང་། ང་འདྲ་བོ་མི་སྒེར་གཅིག་ལ་རེད་བ། ཁ་ཤས་ཅིག་གིས་ང་ལ་ཡ་གཅིག་མང་པོ་ཅིག་བཤད་འགྲོ་གི་འདུག་ང་འདྲ་བོ་མི་སྒེར་གཅིག་ལ། 2026་ནང་ལོགས་ལ་སྤེན་པ་ཚེ་རིང་སྲིད་སྐྱོང་སླེབས་ན་གའི་སྐུ་ཅིག་ཁྱད་པར་ཡོད་མ་རེད། ང་སྒེར་གཅིག་ལ་ལབ་གི་ཡོད། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་སླེབས་ན་གའི་སྐུ་ཅིག་ཁྱད་པར་ཡོད་མ་རེད། སུ་སླེབས་པ་ཡིན་ན་ང་ལ་གའི་སྐུ་ཅིག་ཁྱད་པར་ཡོད་མ་རེད་ད། གང་ལྟར་རེད་བ། ད་རིང་ངེད་ཀྱི་སྙིང་གི་ཚི་རུ་སྙིང་གི་སྐད་ཆ་ཅིག་མར་བཤད་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རེད་བ། 2016་ནས་བྱས་ཅིག་རྙོག་གླེང་ཅིག་སླེབས་བསྡད་ཡོད་ར། ང་ཚོ་སྤྱི་ཚོགས་སྐྱིད་པོ་མེད་པ་དང་བདེ་པོ་མེད་པ་བཟོས་བསྡད་ཡ་གི་རྙོག་གླེང་ཅིག་སླེབས་བསྡད་ཡོད་ར། 2026་ནང་ལོགས་ལ། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཀ་ལོགས་ལ། འོས་བསྡུ་སྐབས་ཀྱི་མིང་མ་བོས་ནས་འོས་མི་གསར་པ། འོས་མི་གསར་པ་ཅིག་སླེབས་དགོས་ཀྱི་ཡོད་རེད། འདི་ནང་ལོགས་ལ་འབྲེལ་བ་གཅིག་ཀྱང་མེད་རྒྱུ། བློ་བཟང་སེང་གེ་འབྲེལ་བ་མེད་རྒྱུ། སྤེན་པ་ཚེ་རིང་འབྲེལ་བ་མེད་རྒྱུ། མི་གསར་པ་གདོང་གསར་པ་མིང་གསར་པ་ཅིག་སླེབས་དགོས་ཀྱི་ཡོད་རེད། དེ་སླེབས་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་དངོས་གནས་དྲང་གནས་འགྱུར་བ་ཅིག་འགྲོ་གི་རེད། 2016་ནས་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་གཅིག་ལ་ནི་རྒྱབ་སྐྱོར་རེད། གཅིག་རེད་གཉིས་རེད་ཟེར་ནས་ང་ཚོ་སྤྱི་ཚོགས་འདི་འཁྲུག་ནས་འགྲོ་བསྡད་ཀྱི་ཡོད་ར། འདི་འཁྲུག་ཐེབས་ཀྱི་མ་རེད། ངས་སྔས་མ་ཡང་ལབ་ཡོད། ད་ལྟའི་ང་ལབ་ཀྱི་ཡོད། 2025་སླེབས་འགྲོ་ཡོད་རེད། མི་འབོར་གྱི་སྤྱི་སྲིད་ཀྱི་བྱས་པ་ཡིན་ན་སུད་སི་ནང་ལ་མི་སྟོང་ཕྲག་10་ལྷག་མ་ཟིན་ཅིག་ཡོད་རེད། སོང་ཙང་ང་རང་ཚོ་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་སྤྱི་འཐུས་གཅིག་ངེས་པ་ཅིག་འཐད་པ་ཅིག་དགོས་ཀྱི་ཡོད་ཅེས་ཅིག་ཞུས་ཡོད་རེད་བ། གལ་སྲིད་ཀྱི་དེ་ནས་སྤྱི་ཟླ་9་པའི་གི་ད་རིང་འདི་ནང་ལོགས་ལ། བསམ་ཚུལ་འདི་ཚོ་གྲས་མ་སླེབས་པ་ཡིན་ན། 2026་གི་འོས་བསྡུ་སྐབས་ནང་ལོགས་ལ་གདོང་བསྟན་བྱས་མི་མང་ལ། སུད་སི་མི་མང་ལ་དངོས་གནས་དྲང་གནས་ང་ཚོ་སྲིད་སྤྱི་གཉིས་ནང་ནས་སྤྱི་འཐུས་ཀྱི་འོས་བསྡུ་འདི་ང་ཚོ་གི་དངོས་གནས་དྲང་གནས་དགག་པ་རྒྱག་དགོས་ཀྱི་འདུག་ངོ་ལོག་རྒྱག་དགོས་ཀྱི་འདུག་ཨིན་ཇི་ཡིན་ན་བོའི་ཀོཊ་བྱེད་དགོས་ཀྱི་འདུག་བྱས་བྱས་དེ་དུས་ང་ཏན་ཏན་ཁོ་རང་བཤད་ཡིན་ཐོན་ཡིན་རེད་བ། དེ་ནས། ད་འདི་རེད་ད། ངས་ད་ལྟ་སྙིང་གི་ཚི་ལུགས་ཀྱི་སྐད་ཆ་བཤད་ཡོད་རེད་བ། 2026་ནང་ལོགས་སྤེན་པ་ཚེ་རིང་སླེབས་པ་ཡིན་ན་རྙོག་གླེང་འདི་མུ་མཐུད་ནས་འགྲོ་བསྡད་ཀྱི་རེད། བློ་བཟང་སེང་གེ་སླེབས་པ་ཡིན་ན་རྙོག་གླེང་འདི་མུ་མཐུད་ནས་འགྲོ་བསྡད་ཀྱི་རེད། ཡང་བསྐྱར་ལོ་5་10་ག་དེ་ཡིན་ན་མུ་མཐུད་ནས་འགྲོ་བསྡད་ཀྱི་རེད། སོང་ཙང་ང་ཚོ་སྤྱི་ཚོགས་ཀྱི་གཅིག་སྒྲིལ་གཅིག་དང་། རྙོག་དྲ་མེད་པ་གཅིག་དང་ཞི་འཇམ་པོ་གཅིག་དགོས་ཀྱི་ཡོད་ན། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་ཀྱི་ཅེབ་ཊར་འདི། དེབ་འདི་ཡོད་ར་མར་སྒོ་བརྒྱབ་བྱས་ད་དེབ་གསར་པ་གཅིག་ང་ཚོ་སྒོ་ཕྱེ་དགོས་ཀྱི་རེད། དབུས་གཙང་ནས་བཞེངས་ཀྱི་ཡོད་ན་འདྲ་འདུག་མདོ་སྨད་ནས་བཞེངས་ཀྱི་ཡོད་ན་འདྲ་འདུག་མདོ་སྟོད་ནས་བཞེངས་ཀྱི་ཡོད་ན་འདྲ་འདུག་སྟོད་མངའ་རིས་ནས་བཞེངས་ཀྱི་ཡོད་ན་འདྲ་འདུག་ཁྱད་པར་གཅིག་ལས་མེད་ད། མི་གསར་པ། མིང་གསར་པ། གདོང་གསར་པ་འདི་འདྲས་ཅིག་སླེབས་པ་ཡིན་ན། ང་ཚོ་གི་སྤྱི་ཚོགས་ཀྱི་རྙོག་གླེང་ཅིག་ཡོད་རེད་བ། 2016་ནས་ཨ་ད་བར་དུ་སླེབས་ཏེ། འདི་ཏན་ཏན་ཁོ་རང་མེད་པ་ཆགས་འགྲོ་གི་རེད་བསམ་བསམ་ཅིག་གི་གདེང་སྤོབས་དང་ཡིད་ཆེས་ཆེན་པོ་ཡོད། མ་གཏོགས་གཅིག་གི་2026་ནང་ལོགས་ལ་སྲིད་སྐྱོང་སུ་འདྲ་བོ་ཅིག་སླེབས་པ་ཡིན་ན། མུ་མཐུད་ནས་རྙོག་གླེང་འདི་འགྲོ་བསྡད་ཡ་རེད། འགྲོ་བསྡད་ཀྱི་རེད་དེ། ལོ་5་འགྲོ་གི་ཡིན་ན་རེད། ལོ་10་འགྲོ་གི་ཡིན་ན་རྙོག་གླེང་འདི་མུ་མཐུད་ནས་འགྲོ་བསྡད་ཀྱི་རེད། སོང་ཙང་དེ་འདྲས་མིན་པ་བྱས་རྙོག་གླེང་འདི་འགྲོ་ཚར་བའི་རྗེས་ལ། གྱོང་གུད་འདི་བོད་མི་མང་དང་བོད་རྩ་དོན་ལ་ཡ། གྱོང་རག་འགྲོ་གི་རེད། སོང་ཙང་འདི་ཚོ་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ང་ཚོ་མི་རེད་ར། ད་ལྟ་ང་ཚོ་གི་རྒྱ་ཆེན་པོ་ཞེ་པོ་ཅིག་སྐད་བཤད་ཀྱི་འདུག་ཨ། བོད་རྒྱ་གཉིས་ཀྱི་གྲོས་མོལ་གྱི་ཚོགས་ཆུང་ཟེར་ཡ་ལ་སོགས་པ། བོད་ཀྱི་རྒྱལ་རབས་ལྟ་དགོས་རེད་ཟེར་ཡ་ལ་སོགས་པ། ཨ་ནི་བོད་རྩ་དོན་སྒང་ལོགས་ལ་ལས་འགུལ་རྒྱ་ཆེན་པོ་དང་ལས་འགུལ་མང་པོ་སྤེལ་དགོས་རེད་བྱས་ནས་བཤད་ཡ་ལ་སོགས་པ། དེ་ཚོ་ཚང་མ་བང་རིམ་གཉིས་པ་སྒང་ལ་རེད། Secondary line རེད། བང་རིམ་གཉིས་པ། བང་རིམ་དང་པོ་དེ་ང་ཚོ་སྤྱི་ཚོགས་འདི་ཧྲ་ཏག་ཏག་ཅིག་གི་གཅིག་ཏུ། རྡོག་གཅིག་ཏུ་དངོས་གནས་དྲང་གནས་བསམ་བློ་བཏང་སྟངས་གཅིག་ལངས་ཕྱོགས་གཅིག་གོམ་པ་རྒྱབ་ཕྱོགས་གཅིག་ཡོང་ཐུབ་དགོས་བཟོ་ཡ་འདི་གལ་ཆེ་ཤོས་འདི་འདི་རེད། འདི་རྗེས་ལ་ད་གཅིག་གི་བོད་རྒྱ་གཉིས་ཀྱི་ཞི་མོལ་གྱི་ཚོགས་ཆུང་ལབ་ཡ་དང་སོགས་པ། བོད་རྩ་དོན་སྒང་ལོགས་ལ་ལས་འགུལ་སྤེལ་ཡ་ལ་སོགས་པ་ཅིག་ཡོད་རེད་བ། དེ་ཚོ་ཚང་མ་དེ་རྗེས་ལ་རེད། ད་ལྟ་ང་རང་ཚོ་ནང་ཁུལ་ནང་ལོགས་ལ་ཨ་ལས་དང་པོ་གཅིག་གི་ཁ་རུག་རུག་བཟོས་ཐུབ་ཀྱི་ཡོད་མ་རེད། ཁ་རུག་རུག་ཆགས་ཐུབ་ཀྱི་ཡོད་མ་རེད། ཅིག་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 བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བོད་རྒྱ་གཉིས་དང་གཅིག་མང་པོ་གཅིག་དེ་མགོ་ན་ཡ་རེད་ད། ད་འདི་རྒྱ་མི་གིས་ལྟ་གི་ཡོད་རེད། ཨ་རི་གིས་ལྟ་གི་ཡོད་རེད། ཁེ་ན་ཌ་གིས་ལྟ་གི་ཡོད་རེད། ར་ཤི་ཡ་གིས་ལྟ་གི་ཡོད་རེད། ཐེ་ཝན་གིས་ལྟ་གི་ཡོད་རེད། ཇ་པན་གིས་ལྟ་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་དཀྲུག་བསྡད་ཀྱི་ཡོད་རེད། ག་འདྲས་འདུག་ག་རེ་བྱེད་ཀྱི་འདུག་ཟེར་ནས། སོང་ཙང་འདི་ཚོ་ཡོང་ཡ་ཁག་པོ་རེད་བྱས་ནས་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་ང་དང་ངའི་སྐྱེ་དམན་སྤུ་གུ་ང་ཚོ་ཚང་མ་བདེ་པོ་ཐང་པོ་ཡིན། ཨ་ནི་ནམ་ཞག་དུས་རྒྱུན་དུ་ནང་བཞིན་ཡིན། སོ་སོ་ངོས་ནས་ནི་ངེད་ཀྱི་ཐད་ཀར་རྒྱང་སྲིང་ད་ལྟ་གཟིགས་ཀྱི་ཡོད་ན་རེད། ཁ་ཐུག་གཟིགས་ཀྱི་ཡོད་ན་རེད། རྗེས་ལ་གཟིགས་ཀྱི་ཡོད་ན་རེད། གང་ལྟར་བོད་མི་དངོས་གནས་དྲང་གནས་མདོ་དབུས་ཁམས་གསུམ་ནང་ནས་ཡོད་བཞིན་པའི་བོད་མི་ཚང་མ་ལོ་ལ་བདེ་བ་དང་སྡུག་བསྔལ་ནང་ནས་ཐར་བ་ཤོག་བདེ་བ་ཐོབ་པ་ཤོག་ཟེར་བ། ཨ་ནི་ན་ཚ་མ་ཡོང་བ་ཤོག་མི་ཚེ་རིང་པོ་བདེ་བ་ཤོག་ཨ་ནི་བསམ་པ་དོན་འགྲུབ་པ་ཤོག་བར་ཆད་མ་ཡོང་བ་ཤོག་ཟེར་བྱས་སྨོན་ལམ་དང་སྨོན་འདུན་དུས་རྟག་ཏུ་ཡོད་ད་བྱས་ནས་ཞུ་ཡ་ཡིན། ཨ་ནི་ད་རང་ཡིན་ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།